ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་ཚོགས་ཆེན་ཐེངས་དང་པོ་དེ་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གཉིས་ཀྱི་གོ་སྒྲིག་འོག་སྐུ་མགྲོན་གཙོ་བོ་སྐྱབས་རྗེ་གླིང་རིན་པོ་ཆེའི་དབུ་བཞུགས་ཐོག་ཨ་མི་རི་ཀ་དང་སྦེལ་ཇམ། སུའུ་ཙི་ལན། ཨོ་སི་ཀྲི་ལི་ཡ་བཅས་ཀྱི་གཟའ་མཇུག་སློབ་གྲྭའི་འཐུས་མི་60ལྷག་མཉམ་འཛོམས་ཀྱིས་དབུ་འཛུགས་མཛད་སྒོ་ཞུས་གནང་སོང་། ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་ནས་རང་མི་རིགས་ཀྱི་སྐད་ཡིག་ཚད་ལྡན་ཞིག་མེད་པ་ཡིན་ན་བོད་པ་ཞིག་ཡིན་པའི་ངོ་བོ་དེ་བརླག་གི་ཡོད་པ་བཞིན་འབད་བརྩོན་གནང་དགོས་པའི་སྐོར་གསུངས་གནང་སོང་། ང་རང་ཚོ་གི་སྐད་བརྡ་འདི་ག་རེ་ཆགས་བསྡད་ཡོད་ལབ་ན། ང་རང་ཚོ་གི་ཨ་ནི་ཡི་གེ་གི་ར་སྐད་ཡིག་གི་རྨང་གཞི་ཆགས་བསྡད་ཡོད་རེད། ར་དེ་འདྲ་སོང་ཙང་གཅིག་གི་ལྷག་པར་དུ་ར་ཨ་ནི་ཕ་མ་ཚོའི་ངོས་ནས་གཅིག་གི་ག་རེ་གནང་ཐུབ་ལབ་ན་བོད་སྐད་སྐྱོན་ཐུབ་དགོས་རེད་བ། ར་དེ་འདྲ་སོང་ཙང་ཕྲུ་གུ་ཚོ་ལ་བོད་སྐད་འདི་གོ་དགོས་རེད་བ། མང་པོ་ཞིག་གོ་དགོས་རེད། དེ་འདྲ་སོང་ཙང་གོ་ཡ་གི་ཆེད་དུ་ཕ་མ་ཚོ་ཡིན་པ་ཡིན་ནའི་ཅིག་ག་དུས་ཡིན་ན་ཡང་སོ་སོའི་བུ་ཕྲུག་མཉམ་དུ་ལ་ནི་བོད་སྐད་གཙང་མ་བསྐྱོན་ཡ་དེ་འབད་བརྩོན་ཞུ་དགོས་ཡ་དེ་དཔེ་གནད་འགག་ཆགས་བསྡད་ཡོད་རེད། སྐུ་མགྲོན་གཙོ་བོ་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ནས་ད་ལྟ་བཙན་བྱོལ་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་བོད་ཀྱི་སྐད་ཡིག་ཐོག་སྐྱོན་དང་འཐུས་ཤོར་མང་པོ་ཞིག་ཕྱིན་ཡོད་པ་དེ་ངོས་འཛིན་དགོས་ཀྱི་ཡོད་པ་དང་། སྐྱོན་དེ་དག་ག་འདྲ་བྱས་ནས་སེལ་དགོས་ཀྱི་ཡོད་མིན་ཐོག་བཀའ་སློབ་གསུངས་གནང་སོང་། སོ་སོའི་ངོས་ནས་མི་རིགས་ཀྱི་རིག་གཞུང་དང་འབྲེལ་བའི་སློབ་གསོ་དེ་ཡག་པོ་ཅིག་མེད་པ་ཡིན་ན། དེ་ནི་བོད་པ་ཚད་དང་ལྡན་པ་ཟེར་ཁག་པོ་ཞེ་པོ་ཅིག་རེད་ད། ངའི་པཱ་ལགས་བོད་པ་རེད་ཟེར་གི། ངའི་ཨ་མ་ལགས་བོད་པ་རེད་ཟེར་གི་ཟེར་ར་ཅིག་ཨ་ནི་ཁང་པའི་ནང་དུ་བ་ཅིག་དར་ལྕོག་རབ་ཞིག་བཏགས། སྐུ་རུ་ཁ་ཤས་ཤིག་བསྒྲིགས། དེ་ནི་ད་ག་རེ་མ་གཏོགས་ཅིག་གི་བོད་པའི་ཞག་རྩི་རུ་བཅད་མེད་པ་ཆགས་ཀྱི་འདུག་བ། སྦེལ་ཇམ་དང་སུའུ་ཙི་ལན། ཨོ་སི་ཀྲི་ལི་ཡ་བཅས་ནས་ཕེབས་པའི་སྐུ་ཚབ་ཁག་ཅིག་ལ་ད་ཐེངས་ཀྱི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་ཚོགས་ཆེན་འདིའི་ཐོག་རང་ཉིད་ཀྱི་དགོངས་ཚུལ་གང་ཡོད་པ་བཅར་འདྲི་ཞུས་པ་ཡིན། ད་རེས་དེ་གཙོ་བོ་སློབ་གཞི་རྩ་འཛིན་དེ་འདྲ་ཞིག་གཏན་འབེབས་གནང་གི་འདུག་དེ་ཡིན་ཙམ་པ་དེའི་ནང་ལོགས་ལ་ཡ་ད་ཅིག་གི་སློབ་གཞི་རྩ་འཛིན་དེ་འདྲ་ཞིག་གཏན་འབེབས་གནང་ཡོང་དུས་ཙམ་པ་ཨ་ནི་ས་གནས་ཁག་སོ་སོའི་སློབ་གྲྭ་དེ་ཚོ་ཡིན་ནའི་ཅིག་ད་ཅིག་གི་འཆར་གཞི་ལྡན་པའི་ཐོག་ནས་ཨ་ནི་ལོ་ངོ་དེ་གའི་མ་འོངས་པའི་ཕྲུ་གུ་དེ་གའི་གི་སློབ་གཞིའི་དུས་རིམ་དེ་གའི་རིམ་པས་རིམ་པས་ཅིག་འགྲོ་ཐུབ་ཡ་དང་། གཙོ་བོ་ང་ཚོའི་ནང་ལོགས་ལ་ཡ་ཕར་ཚུར་ད་སློབ་ཁྲིད་ཀྱི་གཙོ་བོ་གཅིག་གཙོ་བོ་དེ་འདྲས་ཀྱི་དམིགས་བསལ་གྱི་མེད་དུས་ཨ་ནི་ང་རང་ཚོ་ལ་ཡ་ཨ་ནི་སློབ་ཁྲིད་ཀྱི་ཨ་ནི་དྲ་ཚིགས་གཅིག་བྱེད་རྒྱུ་ཅིག་དང་ད་བོད་ཡིག་གི་ཐོག་ལ་ཡ་གཙོ་བོ་འགན་འཁུར་གནས་སུ་རེ་གཅིག་བྱས། ང་ཚོ་སྒྲོམ་གཞི་གཅིག་གི་ནང་ལོགས་ལ་ཡ་ཨ་ནི་ཨོ་སི་ཀྲི་ལི་ཡ་གི་ས་གནས་ཚང་མས་མཉམ་དུ། ང་ཚོའི་མི་རིགས་འདི་ཨ་ནི་ད་ལྟ་མི་རིགས་རྗེས་མ་དེ་ཨ་ནི་ང་རང་ཚོ་ཨ་ནི་བོད་ཀྱི་སྐད་དང་རིག་གཞུང་ད་ག་ནང་བཞིན་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་འདྲའི་ཐོག་ལ་ཡ་ཡག་པོ་ཅིག་ཨ་ནི་ཁོང་ཚོའི་རྒྱུད་ལ་ཡ་ཨ་ནི་རྒྱུན་འཛིན་བྱེད་ཐུབ་མ་ཐུབ་ཡིན་ན་ཨ་ནི་རྗེས་ཀྱི་མི་རབས་དེ་ཨ་ནི་ང་ཚོའི་དངོས་གནས་ཁོ་རང་ཨ་ནི་ཅིག་བོད་དང་ཨ་ནི་རིག་གཞུང་ཟེར་ཡ་རེད། ཨ་ནི་ཆོས་དང་ཨ་ནི་དེ་འདྲའི་གང་ཅིའི་ཐོག་ལ་ཡ་ཨ་ནི་དཀའ་ལས་ཁག་པོ་ཡིན་པ་ཅིག་སྔ་དྲོའི་མཛད་སྒོ་གྲུབ་པའི་རྗེས་ཉིན་རྒྱབ་ནས་དབུ་འཛུགས་ཞུས་ཏེ། ཉིན་གཉིས་ཀྱི་རིང་ལ་བསླབ་གཞི་རྩ་འཛིན་གཙོ་བོ་འཛིན་པའི་ཐོག་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་ཕྱོགས་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་སྐོར་གྱི་བཅས་ལ་མུ་མཐུད་ནས་བགྲོ་གླེང་ཞུས་གནང་ཡ་རེད་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།